Hi everyone, welcome back to my channel. ངའི་ལོ་སི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་པ་ལ་ཡ། ད་ལྟ་དེ་ལོ་ལྟར་རེ་བཞིན་ད་ང་ཚོ་ལོ་གསར་མ་སླེབས་སྔོན་ནས་ཨ་ནི་ང་ཚོ་ནམ་རྒྱུན་ནས་ཧེ་ཞིག་འཚོ་གི་རེད་ར། གཟའ་ཕུར་བུ་ཧེ་ཞིག་འཚོ་གི་རེད། འོ་དེ་ལ་ང་ཚོ་ད་ལྟ་འཆར་གཞི་རོ་ད་དམིགས་བསལ་དང་པོ་སྒྲིག་མེད་ར། ད་རེས་ཧོབ་ཏ་མེད་པ་ལ་འགྲོ་ལ་ས་འགྲོ་ལ་སོང་ཅོ་ཅོ་གི་ར། ཨ་ནི་འོ་བཞིན་ད་ལྟ་ཧེ་སྐོར་ར་ཞིག་རྒྱག་ར། ངས་ཁྱོད་ཚོ་སྟོན་དགོས་ར། ང་ཚོ་གཟའ་ཕུར་བུ་གི་ཧེ་དེ་ག་འདྲ་ཡོད་མེད་ཅིག་ར། ཨ་ནི་ལགས་སོ། བརྙན་ཐུང་དེ་ངས་བརྙན་ཐུང་བཟོས་རྒྱུ་དེ་དཔེ་ཡག་པོ་ལ་རྒྱབ་སྐྱོར་གནང་ཤག་ཐུགས་རྗེ་གནང་ཚང་མ་ལོ། ལགས་སོ། མུ་མཐུད་གནང་རོགས་གནང་། སྟོན་དགོས། इसका अंदर है। ད་ཁྲོམ་སྟོན་ཤག་ལོ་གསར་གྱི། ཤོག་ད་བཙོང་གི་འདུག་ཕྲུ་གུ་ཆུང་ཆུང་གི་ཅིག་སྙིང་རྗེ་ལ་ཀྲོག་ད་གོ་བཱ་སི་ཀེ་ཊི་ཡག་པོ་རྩེས་སོང་། ཅེར་མང་པོ་ཕྱིན་ད། ཡ་ད་ག་རེ་ཡོད་ད་ཧེ། ཁ་དེ། པེ་ཤ་རྫུན་མ། དེ། ཁྱེད་ཚོ་པེ་ཤ་ཨེ་འདྲ་ཆེན་པོ་མཐོང་སོང་། སྒོར་མོ་50། དེ། སྒོར་མོ་50ག་ཨེ་སྦ་གོ་རེད་བཞག་མི་ཉིན་ནོ་འདྲ་ལ། ཝོ་ལེ་ཊི་རེད་ཤག་ད། སྒོར་མོ་200ཝོ་ལེ་ཊི་ད་སྒོར་མོ་འདི་50ཝོ་ལེ་ཊི། ཨམ་ཆོ་ད། སུ། ཨ་མ་ཨ་མ། ཡ། མོ་ལེ། རེས་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། ལ། རེས་གཟའ་ལྷག་པ། དེ་སྒོར་མོ་200ང་སྦ་གུ་ཁྱེར་རྒྱུ། ཐ་ཡིན་ན་ཇུ་ཏ་འདུག་ད། Hello, ಕರ್ಮ ಇಲ್ಲಪ್ಪ. ಇಲ್ಲಿ ಬನ್ನಿ. ಬನ್ನಿ ಇಲ್ಲಿ, ಬನ್ನಿ ಇಲ್ಲಿ. འབུམ་50ལ་འབུམ་1ལ། ཧེ་ལོ། ལོ་ཊ་རི་ལོ་ཊ་རི། ག་ལ་ག་རེ། ཨོ་ན་ག་རེ། ཉོ་ག་ང་། ཁྱེད་རང་ཡིན་ནི་ཁྱེད་རང་མི་ད། ཡ། ད་འདི་ད་ལྟ། First prize 1 lakh. མོ་མོ་ཨེ་ཌིག་མོ་མོ་ཨེ་ཌིག་ དེ་ཨ་དེ་ཡང་ང་ཞིག་དེ་རེད། ངས་ཤི་དེ། འདི་ཕི་རིཇ་ག་ཅིར། འདི་ག་ཅིར། འདི་ཕི་རིཇ་ག་ཅིར། དེ་ལས། ཚེ་རིང་རྣམ་ཀུན་འདུག་ཨ་ནི་འདི་ག་ལ་པོ་ཏ་ལ་འདུག་འདི་ག་ལ་འདི་འདུག་འདི་ད་ག་རེད། ཨོ་ད་ལ་ད་ཁ་སང་འདི་དགོན་པ་ག་རེ། སེར་བྱེས་ཨ་ལས་སེ་ར་བྱེས་རེད་ཤག་སེ་ར་བྱེས། མང་པོ་ཞིག་ལ་མང་ཨ། སེ་ར་བྱེས་གྲྭ་ཚང་། ཡུ་ཊུབ་པར་འགྲོ་སོང་ཟེར། ཨོ། ཡུ་ཊུབ་ན་འགྲོ་སོང་ཟེར་འགྲོ་ཤོག་གི་ར་ཡུ་ཊུབ་ན་འགྲོ་སོང་ཟེར། ར། ཤོ་ང་པང་འདི་ཉོ། གྷི་རེ་ཀ་ལར་རེད་ཁ། ང་ལ་གྷི་རེ་ཅིག་དགོས། པང་འདི་ནང་ལ་མང་ཆེ་ར་མང་ཆེ། འདི་མང་པོ་ར་ཧ་མ་འདི་ད་འདི་མ་སུ་ཡོད་ད། འདི་ཁྲ་གྷི་རེ་དགོས་འདུག་ང་ལ་ཨ་མ་གྷི་རེ་ཡོད་ར། ཨ་མ་གཉིས་ཀྱི་ཁྲ་རེད། ཨ་མ་པང་འདི་ཡོད་གཉིས་ཀྱི་མོ། འདི་ལ་ཕྱུ་པ་རེ་ཇ་ཉོས་ནས་བཙེམ་བཅུག་པ་རེད། ང་ཡི་གོས་སོང་འདི་ཡིན་ནས། ཁོང་ཡིན་ཆེན་པོ་ལ་འདུག་ཁོང་ཡིན་ཅའོ་རེད། འཆི་མེད་ལ་གཅིག་ཉོ་དགོས་འདུག་ང་རྔན་པ་ཞིག་ཉོས་ཡིན་ཨ་ཅག་ཉོས་ཡིན་ཨ། ད་དེ་ཕྱུ་པ་རེ་ཅག་ཡིན་ས་ལས་དེ། ཕྱུ་པ་དང་ང་འདྲ་ལི་ལ་འཛིན་མ་ཡིན། ད་དེ། ད་ཆེ། དེ་ལ་ཡང་ཏིས་གོང་ཤིན་པོ་རུ་ཨ། འདི་ནི་ལིང་པོ་དང་ང་ཨེ་རིག་ཤོང་ས་ར་ནི། ཤོང་། འདི་ལ་ཨ་ཤིང་སུ་རུ་སྟོན་དེ་ལ་འོ་ར། ད་ཤིང་ད་བི་ཟི་ཞིག་པ། ཨ་ཅག་ད་ཡིན་པས། དེ་ག་ཚོད་རེད་ད། ཨོ་ཆེན་པོ་ལ་དོ། དེ་རིང་བཙེམ་ན་ལ་རེ་ཅག་ལ་350། ད་དེ་ཧོ་ར་ན་འོ་དེ། ཇོན་མ་རེད། ཨོ་ད་དེ་གྱོན་རེད། གྱོན་ད་མ་རེད། རྐུབ་སེ་ཤི་རྒྱག་རྐུབ་སེ་མེད་མེད། དེ་ཨ་མ་རྒྱག་པ་ཅིག་ཡིན་ཟེར། དེ་ལས་ཆུང་ང་ག་ཡོད་རེད་ལབ་པ་སྟོན་དང་ཨ་ནི་ཁོ་ཁོ། ད་ད། ཨེལ་ཏན་ན་ག་མ་རེད། ཨ་ནི་ཁོ་ལ། དེ་ལ་ཡིན་ཅི་མོ་ད་དེ། ཁྱོད་སྔོན་མ་གཅིག་ལ་ཡིན་པ། ང་འདི་ཉོས་འདི་ཉོས་པ། སྔོན་མ་ང་གཅིག་དགོས་འདི་གཅིག་དགོས་འདི་ཞུས་ནས། ལྡི་ལི་ལས་ཉེ་དེ་ལས། ད་པུ་ར་ནོར་མལ་ག་ཅི། སྒོར་མོ་50་ཐམ་པ་ལ་100000་རག་གི་རེད། ཕྱི་རོ། སྒོར་མོ་50་ལ་100000་རག་གི་རེད་ཟེར་བས། ཤུ་ཐུབ་པའི་གོ་བར་དུ་ཡ། ཁོ་ན་བ་གཏོང་གོ། ཁོ་སུ་འདི་ལ་ཚང་ཚར། མ་བ་འདི་ལ། ཊར་ནིང་འདི་ལ་ཡ། ཆུ་ར་ཆུ་ར་ཆུ་ར། ཆུ་ར་ཆུ་ར་ལ་དེ། ཆུ་ར་ཆུ་ར། ཆུ་ར་ཆུ་ར་ཉག་རེད། རླུང་རྟ་ཉོས་མེད་རླུང་རྟ། ཨོ་ཡ། ད་ཡིན་ན་ཉོ་ཤོག་ད། ད་ཡིན་ན་ཉོ་ཤོག་འདི་མ་རེད་ཨོ། ད། 100000་ལ་ཧི་རོ་ཧོན་ཌ། 100000་ཨ་ལྷ་ར་དེ་ཐོབ་ས། དེ་མི་གོ། དེ་མི་ལེ་ཡིན་ས། 100000་ཡོད་རེད། མོ་ཊ་འདི་མ་ཏག་ཏག་དེ་འདྲ་འདི་བོ་རེད་འདུག་གོ། ཁོ་ཚོས་ཅིག་ཤོག་དེ་མིན་ན་ཨ་ཕའི་རྗེས་སུ་བཏང་དགོས། དེ་འདྲ་ཁྱོན་དགོས་མ་རེད། ཨོ་འཛིན་པ་ལགས་ཕེབས་ཤོག་འཛིན་པ་ལགས་ཕེབས་ཤོག་སྤྱི་ཁྱབ་གཅིག་འཛིན་པ་ལགས་ཕེབས་ཤོག་སྤྱི་ཁྱབ་གཅིག་སྤྱི་ཁྱབ་གཅིག་ཚང་མ་ལ་ཡོད། ནང་ལ་ཚང་མ་ཡོད་རེད། ཕེབས་ཤོག་ཉི་མ་ཚར། ཉི་མ་ཚར། ཉི་མ་ཚར། མང་ལ་ད་བོ་མ་རེད། འཛིན་པ་སྤྱི་ཁྱབ་མ་ཉོས་ན་ཁྱོན་ཡོད་རེད། བོ་མ་རེད། ལོ་གསར་བབས་ནས། སྒོར་མོ་50་ཐམ་པ་སྤྱི་ཁྱབ་གཅིག་སྒོར་མོ་ གཞན་པ་གུང་སེང་ཚར་ཚར། གུང་སེང་ཚར་ཚར་གཞན་པ། ཨ་འདམ། ཨ་འདམ། དགོངས་པ་ཞུས་པ། ཧེ་ལོ། 2 लाख से सीखते थे। 50 रुपए में 1 लाख मिल जाएगा। 11 तारीख का ड्रॉ है। ಬನ್ನಿ ಬನ್ನಿ, 1 ಲಕ್ಷ, 1 ಲಕ್ಷ। ಆಯಾ 1 ಲಕ್ಷ ಸಿಗ್ತದೆ। 100000་འདུག First prize 1 lakh. Second prize. Final lottery ཏོ་ཡིན་ད་ད། ས་ཕུ་བུ་ཧེ་དེ་ལ། ནེག་སི་ས་ཕུ་བུ་ཧེ་དེ་ལ་འགྲོ་ཡ་ཞིག་ད། ཤི་ར་མི་ད། གཞན་པ་ས་ཕུ་བུ་ཧེ་དེ་ལ་ལུག་བུ་ད་ཚང་མ་ཉོ། འདི་ག་རེ་དོ་ལོ། ནང་འཇམ་ལ། འདི་ནང་འདི་དུས་ལ་ཧ་ཆེ། ཨ་མ་ལ་ཨ་མ་གཅིག་ཉོ། འདི་ཨེག་སེལ་རེད་ཤག་ཨ་མ་གཅིག་ཉོ། ཨ་དེ་ཡང་འདི་གི་འདི་རེད། འདི་བར་ཤག་ད་འགྲོ་རེད། མ་རྒྱག་སྙིང་རྗེ། བེད་བི་ཛི་སྐྱེམས་ནང་ད་རེད། ཁོ་ན་ཏུང་བ་རེད། ཨ་དེ། དེ་མ་ད་ནམ་རྒྱུན་རུང་རེད་ར། འདི་ནང་ལ་རེད། ཨ་ཙི་སྐྲ་ཤད་ཡོད་ཐོག་པོ་འདུག་ཨ་ཡོད་ཐོག་པོ་འདུག་ཨ་མ། ཐོག་པ་ལ་དེ་ནས། ཡག་པོ་བཟོས་ཤིག་ད་ཐོག་པོ་མཐོང་གི་ར། དེ་ནས་ཐོག་པོ་དེ་གདོང་ཡིན། དེ་ལ་སྒོར་མོ་50་ཡིན་ན། འགྲོ་ཡིན་གྱི་རེད། འདི་སུ་རེད་ག་ཡོད་ཚོང་གི་རེད། ये लो, तुम लेके जाओ, चेक करके दो। थोड़ा थोड़ा। ག་ཞིག་ག་ཉོས་ཏེ་ཤི། ཆུ་ཚོད་མོ། 80 करो, 80। बोला ना, 50 वाला है, बोला। पहले बताया नहीं। ང་ཕེ་ཅིག་ཡོང་སོང་ཞུ་དགོས། གོ་རེ་སྐོར་རྒྱག་རེད་པས་ཨ་མ། གཞི་ནས་རེད། ང་ཚོས་འགྲོ་སྲིད། ངས་ད། གོང་དུ་ང་ལ་མེད་འགྲོ། ཡོད་གས། ཨིན་ཅེ་བྲེ། དེ་ཨེ་འདི་དེ་ད་ཁྱེད་རང་གཉིས་ཅེ་ཨེ་འདི་དེ་ད། པ་དེ་ད། ལ་རིན། ལ་རིན། ཨོན་དུ་སྟེ་ཁྱེད་རང་གཉིས་ཅེ། ཝའོ་ཨིན་ཅེ་བྲེ། ལྗང་གུ་དང་དམར་པོ་གཉིས་ཅེ་ཨིན་ཅེ་འདུག་ད། ཨོ་དེ། ཨ་མ། ཨ་མ། ད་མྱངས། ཨ་མ། ཡ། དབང་ཆར་དང་པོ་བསྟན་ད། དེ་ཨིན་ཇི་མི་འདུག་ཨ་ཅི། ཀ་ལར་ཨིན་ཇི་རེད། མ་འགྲོ་སྲིད། བུ་མོ་གྱོན་ནས་འགྲིག་གོ་བུ་གྱོན་ནས་འགྲིག་གོ་རེད་ལབ་བར་དེ་གིས། ཁོ་རང་ཐོང་ཁོ་རང་འགྲོ་ཐོང་ར། ये पानी कितने का है? ओ दीदी, पानी कितने का है? 1400 है। 1400। पता है, अभी ने वहाँ पे लेने के लिए। ནག་པོ་མོ་གོ་ཆེ་ད་ཁྱེད་རང་ནག་པོ་རང་མ་ཚ་གོ་ཆེ། ནག་པོ་རང་ནག་པོ་ཅིག་ཉོས་པ། ཁ་ལོ། ཤར་ངུ་རི་རོ་འདི་ཡིན་འདི་རེད། ནག་པོ་དང་། མ་ལབ་ལེ། ཁ་ལོ། है। हाँ, वो दिखा ना। दिखा ना फिर। नहीं है बोल रहे ना। 또, ཉན་གི་ན། དེ། ཀའོ་ཨོ་སུ། ཀའོ་ཡག་ཏུ་འདུག་ཤ་ལ། ཤ་ལ་ཡག་ཏུ་འདུག་དེ་ད་ལས། ཀྱི་ཨོང་ཅོ་ཀའོ་ཡག་པོ་འདུག་སྟོན་གོ། ཀའོ་ཏུ་འདུག་དེ། ཨ་མ་ཀ་ལ། སྟོན་ཉེ་བི་པར་སྟོན་པར་སྟོན་ཡིན་ཁྱེར། ག་རེ་ག་རེ། ཁ་ལེན་པས། ཨ་ལེ། ཀོ་ཀོ་ནཊ། དེ་ཞི་ལུ་པེ་ཏུ་རེད། ཨོ་དེ་ཀོ་ཀོ་ནཊ། ད། ཏུང་ཨ་འདི་ཤོ་འཇར་སི། ཏུང་ད་འཇར་སི། Cheers. ཧེ་ཧ་ནི་ད་ཅིག་ལ། ཉི་མ་ཚ་དྲག་འདུག་ཞེ་མ་ད་ཀོ་ར་ཉི་མ་ལས་ཤ་འོ། ཚེ་པོ་ཚ་ནི་ཤིང་ཞུ་ཞུ། ན་ས་པོ་ནེག་ས་པོ་དེ་ད་ཡང་ནེག་ས་པོ་ཤི་ར་ཨ་ཉ། ལོ་སོ་ཉན་ལ། ཨོ་ལོ་སོ་ཉན། कहाँ है अभी, कहाँ है? देखो, नहीं ना। वो अच्छी लगा। वो एक रत्ती ऐसा ज्यादा नहीं। हाँ, फिर कैसा खाऊं अभी? ऐसा देखो, ऐसा नहीं, ऐसा खड़ा को। हाँ, अभी। देखो, एक रत्ती है। ऐसा कर। ये है, पेपर ये है। वॉच पेपर कंची कर दी। ये जुमा था, पेपर कंची इंटरेस्ट था। नहीं, अभी नहीं चाहिए, अभी फुल हो गया है। वो दो जने पिएगा। कितने है एक का? 35। 35 है ना, 20 देंगे अभी। ཛུ་མ་ཛུ་མ་ཏེ་སྤེ་བོན་ཅི། ཀེ་ལ་ཏེ་སོལ་ནི། པེ་པར་ག་རེ་མ་འདྲི་ར་པེ་ཀེ་ལ་ཏེ་ཤ་ཅང་། Like, share, subscribe बोलो। बोलो, like, like, share, share, subscribe. Subscribe. हाँ। Subscribe ཡག་པོ་ལ་ཐུང་ད། फिर से बोलना, सब्सक्राइब। हाँ? बोलना। क्या बोलना? Subscribe. Like, like, share, share, subscribe. Subscribe बोलना था। Subscribe. Subscribe. हाँ। दोनों ज्वाइन करो अभी। Like, share, subscribe. बोलना था नहीं मुझे। हाँ? Like, share, subscribe. Okay, ད་ལྟ་རང་ནང་ལ་ཡིན་པ། ཨ་ནི་ཕོན་སི་ཊི་ཀར་ག་རེ་ངམ་དེ་ཤི་ར་སི་ཊི་ཀར་ག་རེ་ཡིན་ཨིན་ཅི་ཁྲ་དེ་རེད། གང་དགོས་མ་ཤོར་ཡ་འདུག་གོ་དེ་ལ། སྤོ་ལགས་དང་རྨོ་ལགས་གཉིས་ག་ནས་བསྡད་འདུག་གས། ལག་པ་འདི་བཅུག་ཡིན་ཟེར། ཁུ་ཡོང་རུ་བས། ཕར་ན་འདི་འདྲ། འོ་ལ་འཁྲབ་བྱེད་ད་དེ་ནས་མཉམ་པོ་ལ། འཁྲབ་དེ་འོ་ལ་འཁྲབ་ལ།